བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། བོད་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། དེ་ནས་ཕུན་ཚོགས་ཀྱི་སྐོར་དོན་གྲུབ་ཀྱི་ཡིད་ལ་འཁོར་སྐབས། ཁོག་འདར་ཞིག་རང་དབང་མེད་པར་ཤོར་ཞིང་། ཁོའི་སེམས་ལ། ཕུན་ཚོགས་ནི་ཨ་ཁུ་རྡོ་རྗེ་ཚང་གི་བུ་གཅིག་པུ་དེ་རང་ཡིན་པས། ཁོ་ལ་ཕ་མ་གཉིས་ཀྱིས་མིག་འབྲས་བཞིན་གཅེས་འཛིན་དང་ངོ་བསྟོད་དཔེ་མི་སྲིད་པ་བྱེད་ཀྱི་ཡོད། མ་གཞི་ད་དུང་གཅུང་མོ་གཉིས་ཡོད་མོད། ཡིན་ན་ཡང་བུ་ཉང་སྟོད་དང་བུ་མོ་སྟོང་སྟོད་མ་གཏོགས་ག་ལ་མཆིས། དེའི་ཁར་ང་གཉིས་ཁྱིམ་ཚང་གཉིས་ལ་ངས་བཟོས་པའི་འགལ་བ་ཞིག་ཡོད་པས། མི་གཞན་གྱི་བཞད་གད་དང་ཨ་ཁུ་རྡོ་རྗེས་ཀྱང་ཁས་ག་ལ་ལེན་སྲིད། མི་བཟོ་དགུ་བཟོ་བཟོ་མཁན་ཚང་མ་གྲོང་ཚོའི་ནང་གི་ལས་ཀ་མེད་པར་ཁ་ཉི་མས་དྲོས་རྗེས་གང་བྱུང་ཤོད་མཁན་དེ་ཚོ་ཡིན། ཁོ་ཚོས་ང་གཉིས་ཁྱིམ་ཚང་གཉིས་ལ་སྤུན་མཆེད་ཀྱི་སྦྱོར་བ་ཡོད་རེད་ཅེས་བཤད་པ་དེར། ང་རས་བསམ་བློ་སྟབས་བདེ་འཁྱེར་ནས་ཡིད་ཆེས་བྱས། ད་ཆ་རྩིས་བརྒྱབ་པ་དང་རྒྱུས་མངའ་ཡོད་པར་སྐད་ཆ་དྲིས་སྐབས་དེ་ནི། རྡོ་རྗེས་བཤད་པ་བདེན་པ་ཡིན་པས། ད་ངས་རྡོ་རྗེར་གདོང་བསྟན་ནུས་ཐབས་མེད་སྙམ། དོན་གྲུབ་ཀྱིས་ཆང་ཕོར་པ་གང་བཏུངས་པ་དང་ཡུད་ཙམ་བསམ་བློ་བཏང་རྗེས། ཚེ་བརྟན་ལྷ་མོ། རང་ད་ལྟ་ལོ་ཆུང་ཆུང་མིན་ཙང་ངོ་ཚ་སྣང་བྱེད་དགོས་མ་རེད། མ་གཞི་དེང་སང་དངོས་གནས་སེམས་པ་སྐྱིད་པོ་འདུག་ཡིན་ནའི་ལས་ད་ལྟ་ཚེ་བརྟན་ལྷ་མོ་རང་འཇིག་རྟེན་འགྲོ་ལུགས་བཟོ་རྒྱུ་ནི་ངའི་འོས་འགན་རེད། བྱས་ཙང་ངས་དེའི་ཐད་ལ་ཡ་བསམ་བློ་ཏོག་ཙམ་མ་བཏང་ཀ་མེད་རེད་ཤག་ཅེས་བཤད། བདེ་སྒྲོན་གྱིས་དེ་དག་ཐོས་རྗེས། དེ་ཡ་སེམས་ཁྲལ་ཆེན་པོ་བྱེད་དགོས་ཡ་ཡོད་མ་རེད། ང་ཚོའི་བུ་མོ་ནི་བརྒྱ་ཐམ་པའི་གྲལ་མགོར་མ་སླེབས་ནས་སྟོང་ཐམ་པའི་གྲལ་གཞུག་ལ་ཡ་ལུས་ཀྱི་མ་རེད། ལྷག་པར་དུ་ཁྱིམ་ལས་དང་འཐག་ལས་ཐད་ལ་ཡ་གྲོང་ཚོའི་ནང་གི་བུ་མོ་ག་འདྲས་ཤིག་དང་བསྡུར་ཆོག་པ་ཡོད་ཙང་འཚབ་འཚུབ་བྱེད་རྒྱུ་ཡོད་མ་རེད། གཡང་རྩེའི་སྒང་ལ་ཡས་སྒྲོན་མ་བྱུང་ནས་ཙན་དན་སྡོང་པོ་ཆུ་ཤིང་འོམ་བུ་ནང་བཞིན་མ་ཡོང་བ་བྱེད་དགོས་རེད་ཅེས་སྨྲས། ཚེ་བརྟན་ལྷ་མོས་ཁོ་གཉིས་ཀྱི་སྐད་ཆ་ཐོས་རྗེས་ལམ་སང་། རྨོ་ལགས་དང་པཱ་ལགས་ཁྱེད་རང་གཉིས་དོན་མེད་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད། ང་ཡ་སྐྱེས་པའི་ཨ་མ་ནི་མེད། ཡིན་ནའི་ཁྱེད་རང་གཉིས་ནི་ངའི་ཕ་མ་གཉིས་ཀའི་གོ་ཆོད་པ་ཡོད་ཙང་། ཚེ་འདིར་ཡ་སྐུ་དྲིན་གསོ་ཐུབ་མ་སོང་། ཡིན་ནའི་ལས་གནས་སྐབས་རིང་མིའི་གདོང་ལ་ཡ་ལྟ་མི་དགོས་པ། ང་ཚོ་ཕ་མ་བུ་ཕྲུག་ཚང་མ་རང་དབང་དང་བདེ་བདེ་ལྷོད་ལྷོད་ངང་འཚོ་བ་སྐྱེལ་རྒྱུ་བྱུང་ན་ད་གས་འགྲིག་པ་ཞེས་བཤད། འོན་ཀྱང་། འདུལ་བ་ལུང་ལས། ནང་གི་རྣམ་འགྱུར་གང་ཡིན་པ། ཕྱི་ཡི་བྱ་བ་དག་ལས་ཤེས། ཞེས་གསུངས་པ་ལྟར། ཚེ་བརྟན་ལྷ་མོའི་དུས་རྒྱུན་གྱི་བྱེད་སྟངས་དང་རྣམ་འགྱུར་ཐོག་ནས་ཕུན་ཚོགས་ལ་བརྩེ་དུང་སྔར་བཞིན་ཟབ་པོ་ཡོད་པའི་ཚུལ་དེ་དོན་གྲུབ་ཀྱིས་རྟོགས་ཡོད་པས། དེ་འདྲས་ག་པར་ཡོང་གི་རེད། རང་ད་ལྟ་གཞོན་ནུ་མ་ཞིག་ཡིན་ཙང་ཁག་མེད། ལས་ཀ་དེའི་ཐད་ལ་ཡང་ང་ཚོ་ཕ་མས་ཇུས་གཏོགས་མ་བྱས་ན་སུས་བྱེད་ཀྱི་རེད་ཞེས་བཤད། རྨོ་བདེ་སྒྲོན་གྱིས། འོ་ན་རང་གི་བསམ་བློའི་ནང་ལ་ཡ་གྲ་སྒྲིག་ཡོད་ཀྱི་རེད། ཅེས་བརྗོད་པར་དོན་གྲུབ་ཀྱིས། ད་ག་རང་རེད། ངའི་བསམ་བློའི་ནང་ལ་ཡ་འཆར་གཞི་ཞིག་ཡོད་པ་མ་ཟད་འཆར་གཞི་དེ་ནི་སྔ་ས་ནས་བཏིང་ཚར་བ་ཡིན། ངའི་སེམས་ནང་ལ་ཡ་ཕུན་ཚོགས་ལས་འོས་པ་མི་འདུག་ཅེས་སྨྲས། ཚེ་བརྟན་ལྷ་མོས་རས་ཁྲ་ཁྲའི་འོག་འཇུག་ཅིག་གྱོན་ཡོད་པ་དང་ཕྱུ་པ་ཕུག་མེད་ལྷན་པ་རེ་གཉིས་བརྒྱབ་པ་ཞིག་གྱོན། མགོ་སྐྲ་གཉིས་སུ་ལྷས་ནས་མགོ་ལ་དཀྲིས། རྣ་བར་བྱུ་རུའི་འཕྱང་འཕྲུལ་རེ་རེ་བཏགས་ཡོད་ཅིང་། མོས་པ་ཕའི་སྐད་ཆ་དེ་དག་ཐོས་མ་ཐག་བཞིན་རས་ཨུག་ཆོས་མེ་ཏོག་ལྟར་དམར་རྐྱང་ཆགས་པ་དང་། རྣ་ཅོག་གཉིས་ཀྱང་དམར་རྐྱང་ཆགས་ནས། བྱུ་རུ་ཆ་དེ་ནི་རྣ་ཅོག་ལས་ལྷུང་ཡོང་བའི་ཁྲག་ཐིགས་ལྟ་བུར་གྱུར། ཚེ་བརྟན་ལྷ་མོའི་ཚུལ་དེ་དོན་གྲུབ་དང་རྨོ་བདེ་སྒྲོན་གྱིས་མཐོང་སྐབས་ཕན་ཚུན་མིག་བརྡ་བརྗེ་རེས་བྱས་པ་དང་། དེ་ནས་བདེ་སྒྲོན་གྱིས། ཁོ་གཉིས་འགྲིག་ཐབས་ཡོད་མ་རེད། ཟེར་ང་རང་ཚོས་བཤད་མ་རེད་པས། དངོས་གནས་དེ་དུས་སྤུན་གཉིས་སྐོར་གྱི་སྐད་ཆ་ཟ་རི་ཟི་རི་དང་ང་རང་ཚོས་བཟོས་པ་རེད་ད། མ་གཞི་ནས་ང་ཚོའི་ངོས་ནས་བཤད་ན་བུ་མོ་འདི་ང་ཚོའི་ནང་ལ་ཡང་ཉར་ཐུབ་པ་བྱུང་བ་རེད། ད་ཆ་ཁོང་ཚོས་ཁས་ལེན་མིན་ཤོད་ཚོད་ཐིག་མ་རེད། ཅེས་ཐེ་ཚོམ་དང་བཅས་ཏེ་སྨྲས། དོན་གྲུབ་ཀྱིས། འགག་རྩ་ད་ག་ཐུག་ཡོད་རེད། ལེན་རྒྱུ་དེ་མི་ལ་མངོན་ཤེས་མེད་ཙང་ལེན་སོང་། ཡིན་ནའི་ད་ནི་ལན་གཅིག་ཆུ་ལ་བརྒལ་བར་གཏིང་ལ་རིང་ཐུང་མི་འདུག་ཨུ་ཚུགས་རྒྱག་རྒྱུ་རེད། གཟའ་སྐར་དགེ་བའི་ཉི་མ་ཞིག་དོན་གྲུབ་ཀྱིས་གྱོན་ཆས་འདྲ་ཆགས་པོ་ཞིག་གྱོན་པ་དང་། རྡོ་བ་རྣམས་འཁྱེར་ནས་རྡོ་རྗེའི་སར་ཕྱིན། མ་གཞི་ཁྱིམ་ཚང་གཉིས་ཀ་གྲོང་ཚོ་གཅིག་ཏུ་གནས་ཡོད་ཀྱང་། རྡོ་རྗེའི་ཁྱིམ་གྲོང་ཚོའི་ནུབ་ངོས་དང་དོན་གྲུབ་ཀྱི་ཁྱིམ་ཚང་གྲོང་ཚོའི་ཤར་ངོས་སུ་ཡོད་པས་བར་དུ་ཞིང་ཁ་ཁ་ཤས་བརྒྱུད་དགོས་ཀྱི་ཡོད། དེ་ཉིན་གནམ་གཤིས་དྭངས་པོ་རང་མེད་ཀྱང་ལྷགས་པ་རྒྱག་མེད། སྟོན་རྨོད་བརྒྱབ་ཡོད་ན་ཡང་བ་ཕྱུགས་དང་མི་སོགས་ཀྱིས་ཇག་ཇག་ཟིན་པའི་ཞིང་ཁའི་སྟེང་དུ་བ་ཕྱུགས་དང་རྟ་བོང་ཁ་ཤས་ཐར་ཐོར་དུ་ཡོད་པ་དང་། བོང་བུ་ཞིག་གིས་ཞིང་ཁའི་མུ་ཁར་ར་མ་སྔོག་བཞིན་ཡོད། གཡས་གཡོན་གྱི་གྲོང་པ་དེ་དག་འཇམ་ཐིང་རེ་གནས་ཡོད་པ་དང་། ཁྱིམ་ཚང་ཞིག་གི་ཐོག་ཁའི་སྟེང་ནས་བུད་མེད་གཉིས་ཀྱིས་དོན་གྲུབ་ལ་ལྟ་ཙམ་གྱིས་སྐད་ཆ་ཤོད་བཞིན་ཡོད་པས་དོན་གྲུབ་ཀྱི་སེམས་ལ། བུད་མེད་དེ་གཉིས་ཀྱིས་རང་ཉིད་ཀྱི་རྩིབ་མ་བཤེར་བཞིན་ཡོད་ངེས་རེད་སྙམ། ཞིང་ཁ་གཉིས་ཀྱི་མདུན་དུ་ནག་རྒྱ་ཆུང་ཆུང་ཞིག་ཡོད་པ་དང་། དེའི་སྒོར་ཆུ་མིག་ཅིག་ཡོད་པའི་གཡས་གཡོན་དུ་འཁྱག་པ་མཐུག་པོ་བརྒྱབ་ཡོད་ན་ཡང་། ཆུ་མིག་དེ་རང་ལ་འཁྱག་པ་བརྒྱབ་མེད་པས། དབྱར་ཁ་སྐྱེས་པའི་བེའུ་དམར་ཁྲ་ཁྲ་ཞིག་གིས། རྣ་ཅོག་གཉིས་ལྷེབ་ལྷེབ་ཏུ་འགུལ་བཞིན་འཐུང་གིན་འདུག་རྡོ་རྗེའི་ཁྱིམ་ཚང་གནས་ས་དེར་གྲོང་པ་ཁ་ཤས་ཡོད་པ་དེ་དག་གཅིག་ལ་གཅིག་འཁྲིལ་དུ་གནས་ཡོད་པ་དང་། ཁྱིམ་ཚང་ཁ་ཤས་ཉིས་ཐོག་ཡིན་ལ་ཁ་ཤས་ནི་གཅིག་ཐོག་ཡིན་པས། གཅིག་ཐོག་དེ་དག་ནི་རྒྱང་ནས་བལྟས་ན་ཧ་ཅང་ཉམས་དམའ་བར་སྣང་། དོན་གྲུབ་ལམ་ཐག་ཐུང་ཐུང་དེ་འདྲ་ཞིག་འགྲུལ་རིང་སེམས་ནང་ཐེ་ཚོམ་དང་སྐྲག་སྣང་གི་ཀུན་རྟོག་རི་མོ་ཅི་ཡང་འཆར་ཞིང་། ཁོའི་སེམས་ལ། དེ་སྔོན་ཕུན་ཚོགས་ཀྱི་པ་ཕ་རྡོ་རྗེ་ཐེངས་མང་རང་ཁྱིམ་དུ་བུ་མོ་སློང་ག་ཡོང་ན་ཡང་ངས་མ་སྟེར། ད་ནི་མི་ལ་ཕར་རེ་དགོས་པའི་དུས་སུ་ཐུག་དུས་དངོས་གནས་ང་དོན་གྲུབ་ཀྱི་གདོང་པར་རྦད་དེ་ཞུས་སོང་། ད་ཆ་རྡོ་རྗེས་ག་རེ་བཤད་ཡོང་། གང་ལྟར་ང་རས་བྱུང་མི་འདུག་ད་ཆ་ཁོང་གིས་བསམ་ཤེས་བྱེད་སྲིད་ཀྱི་རེད་པས། སྔ་ས་ནས་བུ་མོ་དེ་ནས་ལ་ཡར་བཏང་ན། ད་གཟོད་ཁྱིམ་ཚང་དེ་ཡང་། ད་དེ་ཚོ་ཡ་བསམ་བློ་བཏང་ན་ཅི་བྱེད། དེ་ནི་སྔ་ས་ནས་རྒྱུ་རྐྱེན་བསགས་ཚར་ཡོད་པ་ཞིག་ཡིན་པས་ལྡོག་ཐབས་མེད། དེ་ལྟར་སྙམ་བཞིན་ཁོའི་མིག་ངོར་རྡོ་རྗེའི་གདོང་རིས་མངོན་སུམ་དུ་འཆར་བ་དང་། རྡོ་རྗེས་དོན་གྲུབ་རང་ཉིད་ལ་མི་འདོད་པའི་རྣམ་འགྱུར་ཞིག་སྟོན་ཞིང་། ཨ་ཅོ་དོན་གྲུབ། སྐྱིད་པོ་རང་ལ་དགོས་གོ་གཞན་དག་ལ་དགོས་ཡོད་འགྲོ། ཁྱེད་རང་ངའི་ནང་ལ་ཡ་འབག་གྱོན་བྱས་ཕེབས་པ་ནི་ཡིན་མ་རེད་པ། ཞེས་དང་། ཚིག་གཅིག་ལྷག་མེད་ཀྱང་། ཁྱེད་རང་ནི་དེ་དུས་ལྷ་མ་གསོལ་བར་འགག་རྩར་ཐུག་དུས་ལྷ་འབོད་འདྲེ་འབོད་བྱེད་མཁན་ཞིག་རེད་ཤག་ཆུ་དང་ཁ་བ། མཐོ་དམའ་རེས་མོས་ཡིན་པ་ཁྱེད་རང་གིས་ཤེས་ཀྱི་མ་རེད་པས། ཡིན་ནའི་ལས་ད་ནི་ནམ་ལངས་པ་འདྲ་འདྲ་ཡ་འབུད་པ་གཡར་མཁན་ཁག་པོ་རེད། ཅེས་པའི་སྐད་སྒྲ་ཞིག་ཀྱང་ཁོ་བོའི་རྣ་ལམ་དུ་གྲགས་པའི་སྣང་བ་བྱུང་ལ། སྐད་སྒྲ་དེ་ནི་བྲག་ཆ་འཁོར་བ་བཞིན་ཡང་ཡང་གྲགས་ཡོང་། སྐབས་དེར་མི་རིང་བའི་ས་ནས། ཁྱི་ཞིག་གིས་ཟུག་པའི་སྒྲ་ཐོས་པས་ད་གཟོད་ཁོ་གཉིད་ལས་སད་པ་ལྟ་བུའི་ཚོར་བ་བྱུང་། ཁོས་ད་ལྟའི་སྣང་ཆ་ལ་བསམ་བློ་གཏོང་བཞིན། ཨོ། གནས་ཚུལ་དེ་ཡོང་རྒྱུ་ནི་ཐག་ཉེ་བས། དེ་ལས་ད་ལྟ་ནས་རྟ་ཁ་བསྒྱུར་ཐུབ་ན་མི་གཞན་དག་གི་འཕྱ་སྨོད་དང་ཟུར་ཟ་ཟེར་བ་མ་རེད་སྙམ་ནས། ཕྱིར་འཐེན་ཙམ་བྱས་ན་ཡང་ཁོའི་རྐང་པ་གཉིས་མུ་མཐུད་རྡོ་རྗེའི་ཁྱིམ་གྱི་ཕྱོགས་སུ་བསྐྱོད་པར་ཐལ། རྡོ་རྗེའི་ཁྱིམ་ཚང་ནི་ཆ་རྐྱེན་དེ་ཙམ་མེད་པ་ཞིག་ཡིན་པས་གྲལ་རིམ་དབུལ་ཕོངས་ཤིག་ཡིན་ཞིང་། ཁོང་ཚོའི་ཁྱིམ་ཚང་གི་སྒོ་ཡར་འཛུལ་བ་ན། སྒོ་ར་ཆུང་ཆུང་ཞིག་ཡོད་པ་དེའི་གཡས་ངོས་སུ་བ་ཚང་དང་གཡོན་ངོས་སུ་མི་སྡོད་སའི་ཁང་པ་དང་མཛོད་ཁང་ཡོད་པ་ལས། ཐོག་བརྩེགས་མ་ཡིན་པའི་འཁྲིས་ཀྱི་ཁྱིམ་ཚང་ཉིས་ཐོག་དེའི་འཁྲིས་སུ་ངོས་ཆུང་ཆུང་ཞིག་ལས་མེད། ཡུལ་དེའི་ཁྱིམ་ཚང་ཡག་སྡུག་ལ་མ་ལྟོས་པར། ཉི་གཡབ་རེ་མེད་པ་སྤྱིར་ན་མེད་པས། རྡོ་རྗེའི་ཁྱིམ་ལ་ཡང་། ཁ་ལྷོ་གཏད་ཀྱི་ཉི་གཡབ་ཀ་ཅི་མ་ཞིག་ཡོད་པ་དེའི་ནང་དུ། དེ་ཉིན་རྡོ་རྗེ་དང་ཚེ་སྐྱིད་ལྷ་མོ། ཕུན་ཚོགས་ཀྱི་གཅུང་མོ་གཉིས་བཅས་ཉི་མར་བསྡད་དེ་ལག་ལས་བྱེད་བཞིན་ཡོད། རྡོ་རྗེས་དོན་གྲུབ་ཡར་འཛུལ་ཡོང་བ་མཐོང་རྗེས། དེ་རིང་གཞི་ནས་ཐེངས་གཅིག་ཕེབས་བྱུང་ཨ། ཞེས་དོན་གྲུབ་གདན་དུ་འཁོད་བཅུག་པ་དང་ལམ་སང་རང་ཉིད་ཀྱི་དངུལ་ཤན་ཕོར་པ་དེ་སྤྲད་ནས་ཆང་བླུགས། ཁོང་ཚོའི་མདུན་དུ་མེ་ཕོར་དང་ཁོག་མཐིལ་བཞག་ཡོད་པ་དེ་སྣུམ་ཐིང་ཐིང་ཕྱིས་ཡོད་པ་དང་། མེ་ཕོར་ལས་དུ་བ་ཕྲ་མོ་ཞིག་སྔོ་ཕྱུར་ཕྱུར་དུ་ཐོན་བཞིན་ཡོད་པ་དེ་ནི་དངོས་གནས་དྲོ་སྐྱིད་ཀྱི་སྣང་བ་ལྡན་པ་ཞིག་རེད། མེ་ཕོར་ཁོག་མཐིལ་གྱི་འཁྲིས་སུ་གསོལ་ལྕོག་ཆུང་ཆུང་ཞིག་ཡོད་པ་དེའི་སྟེང་དུ། མདོག་འགྱུར་ནས་ནག་ཐིང་ཐིང་ཆགས་པའི་སྟོད་ལྭའི་ཇ་ཕོར་གྱི་ནང་། ཇ་དྭངས་བླུགས་པའི་ཁར་ཕོར་མར་བརྒྱབ་ཡོད་པ་དང་། རྡོ་རྗེའི་དངུལ་ཤན་ཕོར་པ་དེའི་ནང་ཆང་བླུགས་ནས་བཞག་ཡོད། ཚེ་སྐྱིད་ལྷ་མོ་ནི་གཡབ་ཀྱི་ཀ་བར་བསྙེས་ནས་རྐང་པ་གཅིག་བསྐུམས་པ་དང་རྐང་པ་གཅིག་སྤུན་འཁེལ་བཞིན་ཡོད་ཅིང་། མོའི་ངོ་གདོང་ལ། སྟོད་ཆ་ཐར་ཐོར་བྱུགས་ཡོད་པས་བཞིན་མདོག་ཇི་བཞིན་མི་མངོན། དེའི་གཡས་ངོས་སུ། བུ་མོ་རྒན་པ་བལ་སྲེག་བཞིན་ཡོད་པ་དང་ཆུང་བ་དེ་ཡོས་ཟ་གིན་བསྡད་འདུག་རྡོ་རྗེ་ཡང་རི་དེའི་སླེའུ་ཞིག་འཚེམ་བཞིན་ཡོད་ཅིང་། ཁོང་ཚོས་སྤྱིར་བཏང་གི་སྐད་ཆ་ཤོད་བཞིན། ཨ་ཕ་གཉིས་ཀྱིས་ཆང་ཕོར་པ་གསུམ་ཞིག་བཏུངས་ཟིན། དོན་གྲུབ་ནི་སྐད་ཆ་ཐད་ཀར་ཤོད་མི་བདེ་བ་དང་སྐད་ཆའི་སྣེ་མ་གཉིས་པར། སྣ་ཐག་སྲབ་མོ་གང་བླུགས་པ་དང་། ལག་གཡས་པའི་མཐེ་བོང་དང་མཛུབ་མོའི་བར་དུ་ཉུང་ཟད་རེ་བླངས་ཏེ། སྣ་ཁུང་རེས་མོས་ཀྱིས་འཐེན་བཞིན་སྡོད་སྐབས། རྡོ་རྗེས་ཁོའི་ཡོང་དོན་ཧ་ལམ་ཚོད་དཔག་ཐུབ། དུས་ཚོད་གང་ཙམ་སོང་རྗེས་དོན་གྲུབ་ཀྱིས། ཕུན་ཚོགས་ག་པར་ཕྱིན་སོང་། ཞེས་དྲིས་པར། རྩིས་བྱེད་ལྷ་མོས་འཁང་ར་དང་བཅས་ཏེ། གང་ཞིག་དགུན་ཁ་ནམ་དུས་དེ་དུས། ལག་ལས་འདྲ་བྱས་བྱས་མ་བསྡད་པར། དེང་སང་ཕུན་ཚོགས་དང་ལྷག་རྡོར་ཁོ་ཚོ་ཧུར་བརྩོན་ཅན་རེད་ཟེར་ཚོགས་འདུ་ཁོ་ནར་དབྱིངས་ཞུགས་བཞག་ད་དུང་ཁོ་ཡོན་ཏན་ཡག་པོ་ཡོད་ཙང་རྗེས་མ་ཀུང་ཧྲེ་ཡིན་ན་ཅིག་གི་དྲུང་ཡིག་བྱེད་དགོས་རེད་ཟེར་ཤོད་ཀྱི། ད་ངས་ཤོད་ཚོད་ཐིག་མ་སོང་། ཞེས་སྨྲས། དེ་ནས་དོན་གྲུབ་ཀྱིས་སྦོ་སྒྲིལ་ཞིག་ནས་ཆང་རྒྱུ་བཏོན་པས་རྡོ་རྗེའི་སེམས་ལ། ཨ་ཡ་མཚན། སྔས་མ་གི་ལན་སློག་མཁན་ཨ་ཡིན། སྙམ་ནས། དུས་སྐབས། དོན་གྲུབ་ཀྱིས་སྐད་ཆ་ཐང་ངེ་ཐིང་ངེ། ངས། ཨོ། ད་རེས་ཁྱེད་རྣམ་གཉིས་ལ་ཡ། ཐུགས་སུན་ཞུ་རྩིས་ཡིན། ཅེས་བཤད་པར་རྡོ་རྗེས་ལམ་སང་། ཐུགས་སུན་ཞུ་རིན་ག་རེ་ཡོད་རེད། ང་ཚོ་དབུལ་པོའི་ཁྱིམ་ཚང་གིས་ཁྱེད་རང་གི་རེ་བ་ག་པར་སྐོང་ཐུབ་ཀྱི་རེད། ཞེས་སྨྲས། རྡོ་རྗེའི་སྐད་ཆ་དེ་དག་ལ་ཟུར་ཟའི་ནང་དོན་ཡོད་པས་དེ་མ་ཐག་དོན་གྲུབ་ཀྱི་སེམས་ནང་ལྗིད་ཏིག་གི་རེ་ཕོག་སྟེ། ཞེན་རྟོག་ལོག་པ་དང་སྐད་ཆ་མུ་མཐུད་ཤོད་མ་ཕོད་པར་ལུས་སྐབས། རྡོ་རྗེ་བློ་ཅུང་མི་བདེ་བ་བྱུང་ནས་ལམ་སང་འཛུམ་ཙམ་བྱས་ནས། ཨ་ཙི་ཞལ་ཞབས་ཞུས་ཡིན། གསུངས་དང་། ང་ཚོས་བྱེད་ཐུབ་ན་བྱེད་རྐྱང་ཡིན་ད། ཞེས་བཤད། རྡོ་རྗེའི་སྐད་ཆ་དེས་དོན་གྲུབ་ཀྱི་སེམས་ཅུང་ལྷོད་དུ་བབས་པས་མུ་མཐུད་དེ། མ་གཞི་ནས་ང་ཧམ་པ་ཆེ་དྲགས་སོང་། ཡིན་ནའི་ངས་ཁྱེད་རང་གཉིས་ལ་ཡ། སེམས་ནང་མ་འགྲོ་བའི་སྐད་ཆ་ཅིག་ཞུ་ཡག་ཡོད། ད་ལྟ་ང་ཚོའི་ཁྱིམ་ཚང་ཁ་འཐོར་བ་ནས་བཟུང་། བུ་མོ་ཕྱི་ལ་གཏོང་ཐབས་བྲལ་སོང་། ད་ནི་བུ་མོའི་བློ་དང་བསྟུན་རྗེས་ཁྱེད་ཚོའི་བུ་མག་པ་སློང་རྩིས་ཡོད། ཡིན་ནའི་ལས། ཞེས་སྐད་ཆའི་ཤོད་འགྲོས་རྣམས་ཤོད་མ་ཕོད་པར་བསྐུམས། རྡོ་རྗེས་དོན་གྲུབ་ཀྱི་གདོང་ལ་ཡུད་ཙམ་བལྟས་ནས་བསྡད་པ་དང་དེ་ནས་གོ་མེད་ཚོར་མེད་ཀྱི་ངང་ཚུལ་གྱིས་ལན་མ་སློག་དོན་གྲུབ་ཀྱི་སྐད་ཆར་ཡིད་གཟབ་ཀྱིས་ཉན་ནས་ཡོད་པའི་ཚེ་གཅིག་ལྷ་མོས་མཐོང་ཆུང་གི་མིག་ཡ་མཚན་ཞིག་ལྟ་བཞིན། ཨ་ཙི། ཁྱེད་རང་དེ་འདྲའི་སེམས་ནང་དྲན་ནས་ལས་ཞལ་ནས་གསུང་ཕོད་པ་འདུག་གས། མ་གཞི་ནས་ཁོ་གཉིས་ལ་སྤུན་མཆེད་ཀྱི་འབྲེལ་བ་ཡོད་པའི་སྐོར་ཁྱེད་རང་གིས་གསུངས་མ་རེད་པས། ཞེས་དྲི་བ་བཏོན། དོན་གྲུབ་ཀྱིས་དབུགས་རིང་གཏོང་བཞིན་མགོ་གཡུག་གཡུག་ངང་། ངས་ཟ་རི་ཟི་རི་བྱས་རྗེས་མིའི་ཆགས་གཏམ་ཡང་ཉན་ཙང་བྱུང་མི་འདུག་གལ་སྲིད་ཕ་མ་གཉིས་ཀས་ཞལ་བཞེས་ཁྱོན་ནས་མ་གནང་ན། ང་ལས་ཐབས་ཤེས་མི་འདུག་ཅེས་ཡིད་ཐང་ཆད་པའི་སྐད་ཆ་དེ་དག་ལམ་སང་ཁ་ནས་ཤོར། ཡུད་ཙམ་རིང་ཁོ་ཚོ་སུས་ཀྱང་སྨྲ་བ་མ་བཤད་པ་དང་གང་ཙམ་སོང་རྗེས་རྡོ་རྗེས། ཁ་སྔོན་མ་ཞིག་ཁྱེད་རང་གི་ཨ་ཞང་ཟླ་བ་ལགས་ཀྱིས་ང་ཡ་དེ་འདྲས་གསུང་གི་ཞེས་བཤད། སྐད་ཆ་དེ་གོ་མ་ཐག་དོན་གྲུབ་དགའ་ཐག་ཆོད་ནས། ངའི་ཨ་ཞང་ལགས་ཕེབས་བྱུང་ངས། ཞེས་རང་དབང་མེད་པར་ཞལ་ལས་འཛུམ་མདངས་མངོན་ཡོང་བ་དེ་ནི་ཧ་ལམ་ཁོའི་དོན་དག་ཕྱེད་ཀ་གྲུབ་ཟིན་པ་ལྟར་སྣང་། རྡོ་རྗེས་ཚུལ་དེ་དག་མཐོང་སྐབས། དེ་སྔ་རང་ཉིད་ཀྱིས་ཇི་ལྟར་ཞུ་བ་ཐེངས་གསུམ་བརྒྱབ་ན་ཡང་དོན་གྲུབ་ཀྱིས་ཁས་ལེན་གཏན་ནས་བྱས་མ་བྱུང་སྙམ་པ་དང་། དེ་མ་ཐག་ད་ལྟ་ཁོ་ལ་དཀའ་ངལ་དང་སེམས་ཁྲལ་ཆེན་པོ་ཡོད་པས་ང་ཚོས་སྡུག་ཐོག་ལ་བྲོ་འཁྲབ་ན་འཇིག་རྟེན་མི་ཆོས་དང་མི་མཐུན་ལ་ཡང་སྒོས་རྣམ་ཀུན་མ་ཎི་བགྲངས་པ། ཁ་ན་རོགས་རེད་སྙམ་སྟེ། འཁོན་ལན་གྱི་བསམ་བློ་དེ་འཕྲལ་མར་བསམ་ཤེས་དང་གདུང་སེམས་མཉམ་སྐྱེའི་ཀློང་དུ་ཚུད། སྐབས་དེར་དོན་གྲུབ་ཀྱི་རེ་འདོད་ཀྱི་འདྲེན་བྱེད་དེ་རྩེ་གཅིག་ཏུ་རྡོ་རྗེའི་གདོང་ལ་གཏད་ནས་ཡོད་པ་དང་། སྒོར་འཁྱིལ་ལེར་ཡོད་པའི་འོད་ཀྱི་མདའ་མོ་དེས། རྡོ་རྗེའི་ལྐོག་གྱུར་གྱི་རེ་ཡོལ་ཚང་མ་བསྲེག་བཞིན་པ་ལྟར་སྣང་། རྡོ་རྗེས་བསམ་བློ་ཡུན་རིང་མ་བཏང་བར། སྤྱིར་བཏང་ངས་ཁྱེད་རང་མ་བུ་གཉིས་ལ་ཡང་སེམས་ངལ་ཡོད་པ་ཤེས་པ་དང་། ལྷག་པར་དུ་གཞོན་ནུ་ཕོ་མོ་གཉིས་ཀྱི་མཛའ་གཅུགས་དྭངས་གཙང་གི་ཆུ་རྒྱུན་དེ་གཅོད་ཡག་གི་ཕ་བོང་བྱེད་འདོད་མི་འདུག་ཡིན་ནའི་ལས་ད་ཆ་ནམ་ལངས་པ་འདྲ་འདྲ། འབུད་པ་གཡག་དགོན་པའི་དཔེ་ནང་བཞིན། ང་ལས་བུ་དེ་ལས་མེད་པའི་ཁར། བུ་མོ་གཉིས་ནི་ད་ལྟ་གཞི་ནས་འཚར་ལོངས་ཡོང་རྒྱུ་ཡིན་ཙང་གང་དྲག་མ་གཞི་ཁྱེད་རང་གི་ཁྱིམ་ཚང་ལ་བལྟས་ན་མ་བུ་མི་འདུག་ཡིན་ནའི་ལས། ཞེས་སྐད་ཆའི་མཇུག་མ་བསྐྱལ། རྡོ་རྗེའི་སྐད་ཆ་དེ་དག་གི་ཐོག་ནས་ད་ནི་ཁས་མི་ལེན་པ་མི་སྲིད་སྙམ་ནས་དོན་གྲུབ་ཀྱིས་བཀའ་དྲིན་གྱི་བསམ་པ་མཚོན་བཞིན། ཁྱེད་རང་གཉིས་ཀྱིས་གསུངས་པ་ད་རང་རེད། ཡིན་ནའི་ལས། ཤིང་བཟང་ལ་འཛེག་ཤེས་དང་མི་བཟང་ལ་ཞུ་ཤེས་ཟེར་བའི་དཔེ་ནང་བཞིན། ཁྱེད་རང་གཉིས་ནི་གོ་ཤེས་ཐུབ་མཁན་ཡིན་ཙང་། ད་ཡིན་ན་ཞལ་བཞེས་གནང་རོགས། ང་དོན་གྲུབ་ཀྱི་བཀའ་དྲིན་ལ་ཡང་བསམ་ཤེས་བྱས་རྗེས། ཆུ་ཐོན་ཟ་མ་ནང་བཞིན་མ་ཡོང་པ་བྱས་ཆོག་ཅེས་བཤད། དེ་ཉིན་དགོང་མོ་པ་ཕས་ཁྱེར་ཡོང་བའི་གཏམ་བཟང་དེ་ཚེ་བརྟན་ལྷ་མོས་ཐོས་སྐབས། དེ་ནི་དངོས་གནས་ཆར་དྲག་རླུང་འཚུབ་རྒྱག་བཞིན་ གློ་བུར་དུ་ཉི་མ་བསྟན་པ་ལྟར་གྱི་སྣང་བ་བྱུང་བ་དང་། སེམས་ནང་དགའ་བ་ཚད་མེད་བྱུང་ནས་ད་ལྟ་ལམ་སང་ངའི་དགའ་གྲོགས་རྣམས་རང་གི་དགའ་ཉེ་གྲོགས་མཆེད་ཀྱིས་ཤེས་སུ་འཇུག་རྒྱུ་བྱུང་ན་ཅི་མ་རུང་སྙམ་ཡང་། ཕྱི་ཚུལ་དུ་པ་ཕ་དང་རྨོ་བོའི་མདུན་དུ་མ་མངོན་པ་བྱས། རྨོ་བདེ་སྒྲོན་གྱིས། ཨ་ཙི། རྡོ་རྗེ་ཟེར་ཡག་གི་མི་འདི་དངོས་གནས་ཤེས་པ་ཆེ་ལ་ཨ། ངའི་སེམས་ནང་ལ་ཡང་ལས་སླ་པོ་འདི་འདྲས་ཡོད་རེད་བསམ་བསམ་མ་བྱུང་། ཞེས་སེམས་འགུལ་ཐེབས་པའི་ངང་སྨྲས། ས་སྲིབ་ཀྱི་དུས་ཚོད་ནི་གྲོང་ཚོའི་ནང་གི་གཞོན་ནུ་དང་བྱིས་པ་རྣམས་ཕྱི་ལ་ཐོན་ནས་རྩེད་མོ་རྩེ་བ་དང་གླུ་ཤགས་རྒྱག་པའི་དུས་ཚོད་ཡིན་པས། ག་དུས་ཡིན་ནའི་དེ་གར་ས་སྲིབ་ཀྱི་དུས་སུ་བྱིས་པ་རྣམས་བདེ་བདེ་ལྷོད་ལྷོད་ངང་ནས་སྐེ་གསིལ་དང་། དུང་འཁོར་དང་། གབ་རིས་འུར་རིས། ཕྲུ་གུ་སློང་རེས། སྤྱང་ཀི་དང་ལུག་ཕྲུག་སོགས་ཀྱི་རྩེད་མོ་རྩེ་བ་དང་། ཕྲུ་གུ་རྣམས་ནི་སྐབས་འགར་ཕོ་མོ་ཁག་ཁག་ཏུ་བསྡད་དེ། ཤ་ཞིག་མི་རྒྱག་བྱས་པས་ཁྱེད་ཅག་ཨོ་ལོས་མི་ཉན། སེར་བ་བྲག་ལ་དཀར་དཀར་དཀར་དགོས་བྱུང་ན་ཕྱིས་ཡོང་ཞེས་ཕྱོགས་གཅིག་གིས་འགོ་བརྩམས་པ་དང་། དེ་ནས་གྲུ་ཤག་གང་ཙམ་བརྒྱབ་ནས་ལན་ཏག་ཏག་སློག་མ་ཐུབ་སྐབས། ཐོབ་མཁན་དེས། ཤོག་སོ་ལགས་དང་ཤོག་སོ། ཁྱེད་ཅག་ཨོ་ལོ་ཤོག་སོ། དཀར་སོང་ལགས་དང་དཀར་སོ། སེར་བ་བྲག་ལ་དཀར་སོ། ཞེས་མཇུག་སྒྲིལ་བར་བྱེད་ཀྱི་ཡོད། ཚེ་བརྟན་ལྷ་མོ་ནི་ཆུང་དུས་གོམས་གཤིས་གྲུབ་པའི་དབང་གིས་ནམ་རྒྱུན་ཕྱི་ལ་ཐོན་ཧ་ཅང་ཉུང་ཉུང་ཡིན་ཞིང་། གླུ་ཤགས་རྒྱག་རྒྱུར་དེ་བས་དགའ་པོ་མེད་མོད། མོའི་གྲོགས་མོ་འཛོམས་སྐྱིད་ནི་སེམས་པ་གུ་ཡངས་ཤིང་ཧ་ཧ་ཧུ་ཧུའི་འཚོ་བ་དང་། རྩེད་མོ་དང་གླུ་ཤགས་ལ་ཧ་ཅང་དགའ་བ་དང་། བུ་མོའི་ཕྱོགས་ཀྱི་གཙོ་བོ་ཞིག་ཡིན་པས། སྤྱིར་ན་ཉིན་ལྟར་ཕྱི་དྲོ་ལས་ཀ་མེད་པའི་དུས་སུ་དེ་གར་བསྡུས་ནས་གླེང་མོ་དང་གླུ་ཤགས་རྒྱག་གི་ཡོད། མོ་ཡང་ཡུལ་དེའི་བུ་མོའི་ཁྲོད་དུ་སྐྱེ་གཟུགས་དང་འཇོན་ཐང་གང་ཅིར་གཞན་ལ་སྨོས་མ་དགོས་ཙམ་ཡོད་ལ། དེ་ཁར་ད་དུང་མོའི་ཁྱིམ་ཚང་གི་ཆ་རྐྱེན་ཡག་པོ་ཡོད་པས། གཞོན་ནུ་གཉིས་གསུམ་གྱིས་མོ་ལ་རེ་བ་བྱེད་ཀྱི་ཡོད་ན་ཡང་། མོས་ད་དུང་ཁ་ཡ་མ་བྱས་པར་བཞག་ཡོད་རྐྱེན། སྐབས་འགར་བུ་དེ་དག་ཕན་ཚུན་ཟུར་ཟ་དང་། མིག་ལོག་ལྟ་རེས་བྱེད་པ་དང་། འཛོམས་སྐྱིད་ནི་ལྐོག་ཏུ་གད་མོ་དགོད་བཞིན་བསྡད་ཀྱི་ཡོད། དེ་ཉིན་དགོང་མོ་ཚེ་བརྟན་ལྷ་མོ་དགའ་ཐག་ཆོད་ནས་འཛོམས་སྐྱིད་འཚོལ་བར་སོང་ཞིང་། འཛོམས་སྐྱིད་ནི་གཞོན་ནུ་གཞན་དང་མཉམ་དུ་ཤགས་རྒྱག་པ་དང་གླུ་ལེན་བཞིན་ཡོད། འཛོམས་སྐྱིད་ཀྱིས་ཚེ་བརྟན་ལྷ་མོ་མཐོང་བས་ལམ་སང་མོའི་འཁྲིས་སུ་ཡོང་ནས། གྲོགས་མོ། དོ་དགོང་སུས་ཕྱིར་ཁྲིད་བྱུང་། སུ་དང་ཁ་ཆད་བྱས་ཡོད། ཅེས་ཀུ་རེ་བརྩིས་པས་ཚེ་བརྟན་ལྷ་མོས་མོ་ལ་མིག་ལོག་ཅིག་བལྟས་པ་དང་། ཡང་ལག་པས་གཡབ་གཡུག་རྒྱག་བཞིན་སྐད་ཆུང་ངུས། དེ་ཤོད་ད། ཞེས་འཛོམས་སྐྱིད་རང་གི་འཁྲིས་སྐད་བཏང་། འཛོམས་སྐྱིད་དགའ་སྤྲོ་དང་ཡ་མཚན་གཅིག་ཅར་བྱུང་ནས་མིག་ཆེན་པོ་གདངས་ཏེ་ཚེ་བརྟན་ལྷ་མོའི་བཞིན་ལ་ལྟ་སྐབས། ཚེ་བརྟན་ལྷ་མོས་མོའི་རྣ་བར་ཁ་སྦྱར་བ་དང་། ལག་པས་སྐྱོར་ནས། ཕུན་ཚོགས་ངའི་མག་པ་ཡར་སྟེར་རྒྱུ་བྱས་ཤག་ཅེས་ཐད་ཀར་བཤད་པས་འཛོམས་སྐྱིད་ཀྱིས་ལམ་སང་སྐད་ཆེན་པོས། ཨ། དངོས་གནས་རེད་པས། ཞེས་དྲིས། ཚེ་བརྟན་ལྷ་མོས་ལམ་སང་ལག་བརྡ་བྱས་ཏེ་སྐད་རྒྱག་མ་བཅུག་པ་དང་། དེ་ནས། གྲོགས་མོ་རང་ཡིན་ན། སྐད་ཆ་ཕྱི་ནང་ཤེས་ཀྱི་མི་འདུག་ཅེས་འཁང་ར་བྱས། ཁོ་གཉིས་ཀྱིས་རང་གི་སེམས་ནང་གི་དགའ་སྤྲོའི་གནས་ཚུལ་མང་པོ་ཞིག་ཤོད་རེས་བྱས་པ་དང་། དེ་ནས་འཛོམས་སྐྱིད་ཀྱིས་ཅུང་ཡིད་ཐང་ཆད་པའི་སྒོ་ནས། གྲོགས་མོ་རང་ད་ལྟ་བསམ་དོན་འགྲུབ་པ་རེད། དང་ཐོག་མ་ཡར་གྱི་མིག་འོག་ནས་ཐར། དེ་ནས་སོ་སོ་དང་དགའ་བའི་མི་དང་མཉམ་དུ་སྡོད་རྒྱུ་བྱུང་ཙང་དངོས་གནས་མིག་ཡག་རེད་ཤག་ཅེས་བཤད། ཚེ་བརྟན་ལྷ་མོས་མོའི་སྐད་ཆའི་གོ་དོན་རྟོགས་ནས་ལམ་སང་དགོད་འཛུམ་བྱས་ནས། གྲོགས་མོ་རང་ཁག་མེད། ངས་སོ་སོའི་དགའ་སྐྱོ་རྐྱང་ཤོད་ཀྱིན་བསྡད་རྗེས་གྲོགས་མོ་རང་གཅིག་འདང་མིན་པས། དེ་འདྲས་སེ་བློ་རྩེ་གཉིས་བྱས་བྱས་བསྡད་ན། ཤ་ཁ་ཤ་བཞག་བྱས་ཉ་ཆ་ཟིན། ཁ་ནས་ནམ་མཁའི་མཐོངས་ལ་འཕུར། ཉ་ཤ་ཆུ་མོའི་ནང་དུ་འཛུལ་ཟེར་བ་ནང་བཞིན་བྱས་ཡོང་ང་ཞེས་སྨྲས། འཛོམས་སྐྱིད་ཀྱིས། ང་ཡ་ཁ་ཤ་དང་ཉ་ཤ་གཉིས་ཟིན་ཡ་ཡོང་མི་འདུག་ངའི་ཕ་མ་གཉིས་ཀས་ཟེར་ན། ཕྲུ་གུ་ཚང་མ་ནང་ལ་བཞག་ན་ཡག་པོ་ཡོད་མ་རེད། སྔོན་ལ་འོག་མ་ལ་ཡ་མནའ་མ་ཅིག་ལེན་བྱས་ནང་ལ་ཉར་རྒྱུ་དང་ང་ཡུལ་གཞན་དག་ལ་ཡ་མནའ་མ་འགྲོ་དགོས་ཀྱི་རེད་ཟེར་གི་ཞེས་བཤད། ཚེ་བརྟན་ལྷ་མོས། རང་གིས་དགའ་བ་དང་འདྲིས་པའི་མིའི་མནའ་མ་ཡར་ཕྱིན་ན་མ་འགྲིག་པ་ག་རེ་ཡོད་རེད། རང་ཁ་མ་གསང་པ་བྱས་ཞེས་དྲིས་པར་འཛོམས་སྐྱིད་ཀྱིས། ངས་ཁ་གསང་ནའི་ཕ་མ་གཉིས་ཀས་འདི་ཕྲུ་གུའི་སྣང་བ་རེད། ཕྲུ་གུ་གཉེན་སྟོན་ཕ་མས་བྱས་པ་མ་ཉན་ན་ཕྲུ་གུ་གསོས་བྱས་དཀའ་ལས་ཁག་རོགས་རེད་ཟེར་ཉན་གྱི་མི་འདུག་ཡིན་ནའི་ཕ་མས་ཕྲུ་གུ་གསོས་བྱས་མི་ཚང་གཞན་དག་ལ་ཡར་སྟེར་གྱི་ཡོད་ཙང་དངོས་གནས་ཁོང་ཚོའི་དམིགས་ཡུལ་དེ་འདྲས་ཀྱི་ཆེད་དུ་ང་ཚོ་གསོས་པ་འདྲ། ཞེས་སྨྲས་པས་ཚེ་བརྟན་ལྷ་མོའི་སེམས་ལ། གལ་སྲིད་ང་ཚོའི་ཁྱིམ་ཚང་ཁག་ཁག་མ་བྱས་ན་ང་ལས་སོ་སོས་འདྲིས་པ་དང་བརྩེ་དུང་ཡོད་པའི་མི་དང་མཉམ་དུ་སྡོད་རྒྱུ་ག་པར་ཡོད་རེད། དངོས་གནས་ང་ཚོ་བུ་མོ་ནི་ཐོག་མ་ནས་ཕ་མ་ཚོས་གཞན་ལ་སྟེར་རྒྱུའི་ཆེད་དུ་གསོས་པ་འདྲ་པོ་འདུག་སྙམ། ཕུན་ཚོགས་ནི་སྐབས་དེར་ཧུར་བརྩོན་ཅན་ཞིག་ཡིན་པས། མི་དམངས་ཀུང་ཧྲེ་འཛུགས་རྒྱུའི་ལས་ཀའི་ཆེད་དུ་སློབ་སྦྱོང་དང་མང་ཚོགས་ལ་དྲིལ་བསྒྲགས་བྱེད་རྒྱུའི་བྲེལ་བས་ཚེ་བརྟན་ལྷ་མོ་དང་འཕྲད་ཐུག་བྱེད་རྒྱུ་ཧ་ཅང་ཉུང་ཉུང་ཡིན། ཕ་མ་ཚོས་གྲོས་བསྡུར་བྱས་ནས་རང་ཉིད་ཚེ་བརྟན་ལྷ་མོའི་མག་པར་འགྲོ་རྒྱུ་ཡིན་པ་ཤེས་པ་ནས་བཟུང་། ཁོང་ཚོའི་སེམས་ནང་གི་རྡོག་ཁྲེས་ཆེན་པོ་ཞིག་ཕབ་ཐུབ་པས། སེམས་པ་དགའ་ལྷང་ལྷང་བྱུང་ན་ཡང་། ཁོང་གཉིས་གཉེན་སྒྲིག་བྱེད་རྒྱུའི་དུས་ཚོད་ནི་ཕྱི་ལོའི་བོད་ཟླ་དང་པོའི་ཚེས་8ཉིན་གཏན་འཁེལ་བཟོས་ཟིན་པས། ཁོང་གཉིས་ཀྱི་ངོས་ནས་བཤད་ན། འདི་ལོའི་ལོ་མཇུག་གི་ཟླ་བ་ཁ་ཤས་དེ་ནི། ལོ་འགྲོ་བ་ལས་དུས་ཡུན་རིང་བའི་སྣང་བ་བྱུང་། ཁ་བ་སིམ་སིམ་བབས་པའི་ཉིན་ཞིག་གྲོང་ཚོའི་ནང་ཁ་བ་སིམ་སིམ་ཡིན་པ་དང་། ཚེ་བརྟན་ལྷ་མོས་གཡབ་སྟེང་དུ་ཐོན་ནས། ཁ་བ་བབས་ཚུལ་ལ་ལྟ་བཞིན་ཁ་ནས་སྐད་ཆུང་ངུས། ཨ་མས་གསུངས་པ་ལྟར། ཟླ་བ་སྐྱོང་ཤོག་གསུངས་བྱུང་། ཟླ་བ་ཕར་ལ་བཞག་བྱས། 15ལོ་ལས་རིང་ང་། ཞེས་བཤད་གཏོང་སྐབས། ཕུན་ཚོགས་ཁང་པའི་ནང་དུ་འཛུལ་ཡོང་བ་མཐོང་ནས། ཚེ་བརྟན་ལྷ་མོ་ནི་དགའ་སྣང་དང་དངངས་སྐྲག་ཅིག་ཅར་དུ་བྱུང་ནས། རང་གིས་བཏང་བའི་གཞས་ཕུན་ཚོགས་ཀྱིས་ཐོས་མེད་དམ་སྙམ། དོན་གྲུབ་དང་འཆི་མེད་དབང་མོ་ཁྱིམ་ཚང་གྱེས་ན་ཡང་ད་དུང་ཁང་པ་སྤོ་རྒྱུ་ཕར་བཞག་ཐ་ན་སྒོ་ཕྱོགས་ཀྱང་སློག་ཐུབ་མེད། སྐབས་དེར་སྒྲོལ་མས་ཆུ་ཟོམ་གང་ཁྱེར་ནས། སྒོ་རའི་ནང་འཛུལ་ཡོང་བ་དང་ཕུན་ཚོགས་དེ་གར་ཡོང་བ་མཐོང་ནས་དགོད་ཙམ་བྱས་ནས་རང་གི་ཁང་པའི་ནང་དུ་འཛུལ། ཕུན་ཚོགས་ལ་ཚེ་བརྟན་ལྷ་མོས་ཡར་ཤོག་ཟེར་བ་དང་གདན་ཐོག་འཁོད་རྗེས་རྨོ་བདེ་སྒྲོན་གྱིས། དེ་རིང་བུ་རང་ལས་ཀ་མེད་པས། ཞེས་དྲིས་པ་དང་། དེ་ནས་དོན་གྲུབ་ཀྱིས་ཀྱང་། ཕུན་ཚོགས། དེང་སང་མི་དམངས་ཀུང་ཧྲེ་འཛུགས་རྒྱུའི་ལས་ཀ་ཡང་བྲེལ་བ་ཆེན་པོ་འདུག་གས། ག་དུས་བཙུགས་རེད། ཡང་སྙིང་ག་འདྲས་ཡོང་གི་འདུག་ཅེས་དྲིས་པར་ཕུན་ཚོགས་ཀྱིས་ཇ་འཐུང་བཞིན། ད་བར་བོད་ཁྱོན་ཡོངས་ལ་ཡང་ཀུང་ཧྲེ་ཁག་ཅིག་བཙུགས་ཡོད་པ་དེ་དག་ལ་ཡང་། རྒྱལ་ཁབ་ནས་དངུལ་དང་རྒྱུ་ནོར་ཐད་རོགས་རམ་ཤུགས་ཆེན་པོ་གནང་གི་ཡོད་ཙང་། མགྱོགས་ཙམ་བཙུགས་ཐུབ་ན་ཡག་པོ་ཡོད་ནའི་ལས། ང་ཚོའི་ཁུལ་ལ་ད་དུང་ཆ་རྐྱེན་འཛོམས་པོ་ཡོད་མ་རེད། བྱས་ཙང་སྔོན་ལ་མང་ཚོགས་ལ་ཡང་དྲིལ་བསྒྲགས་བྱས་རྗེས་ཆ་རྐྱེན་འཛོམས་དུས་འཛུགས་དགོས་ཀྱི་རེད་གསུང་གི་འདུག་ཅེས་སྨྲས། ཁ་བ་ཡུན་རིང་ཙམ་བབས་པ་དང་ཁ་བ་ཆད་རྗེས་ཚེ་བརྟན་ལྷ་མོ་དང་ཕུན་ཚོགས་ཀྱིས་ཕྱགས་མ་དང་སླེ་པོ་ཁྱེར་ནས་ཐོག་ཁའི་སྟེང་གི་ཁངས་འཕྱག་པར་སོང་ཞིང་། སྐབས་དེར་གྲོང་ཚོའི་ནང་གི་ཁྱིམ་ཚང་མང་ཆེ་བའི་ཐོག་ཁར་མི་ཐོན་ནས་ཁ་བ་འཕྱག་བཞིན་ཡོད། ཕུན་ཚོགས་ཀྱིས་ཚེ་བརྟན་ལྷ་མོར་ལྟ་ཙམ་བྱས་ཏེ་སྐད་ཤུགས་ཆུང་ངུས། ངའི་སེམས་ལ་ཡ་ང་གཉིས་ཀྱི་རྟེན་འབྲེལ་ཏོ་ལའི་ལོ་གསར་བྱས་ན་ཡག་ཤོས་ཡོད་རེད་བསམ་གི་ཞེས་བཤད། ཁོའི་གློ་བུར་གྱི་སྐད་ཆ་དེས་ཚེ་བརྟན་ལྷ་མོ་ངོ་ཚ་ནས་ཞལ་རས་དེ་དམར་རྐྱང་ཆགས་པ་དང་། གདོང་པ་ཚ་པོར་གྱུར་ནས་ད་ལྟའི་རྣ་ཅོག་འཁྱག་པའི་སྣང་བ་དེ་ཡང་རང་བཞིན་གྱིས་ཡལ། ཚེ་བརྟན་ལྷ་མོས་ཅི་ཡང་ཤོད་མི་ནུས་པའི་སྐབས་ཕུན་ཚོགས་ཀྱིས། མ་གཞི་ཟླ་བ་གཅིག་གི་དུས་ཚོད་ལ་ཡང་ཁྱད་མི་འདུག་ཡིན་ནའི་འཇིག་རྟེན་གྱི་བྱ་བ་ནི་འཕོ་འགྱུར་མང་ཞིང་། དེང་སྐབས་ཀྱི་དུས་ཚོད་ནི་དེ་བས་ཉམས་མྱོང་ཆེན་པོ་ཡིན་ཙང་ང་གཉིས་ཀྱི་དོན་དག་དེ་མགྱོགས་ཙམ་ཐག་བཅད་ན་དགའ་བསམ་གི་ཞེས་བཤད། ཚེ་བརྟན་ལྷ་མོས་སྐད་ཆ་དེ་དག་ཐོས་རྗེས། དེ་ནི་བུད་མེད་སྒྱུ་མ་ཡིན་པར་ཤོད་པ་ཞིག་རེད་བསམ་ནས་མ་རངས་པའི་ཚུལ་གྱིས། ཆུ་མོ་རྐང་མགོ་མ་བསྒྱུར་ན་ཆུ་ཤུགས་འགྱུར་སྲིད་མ་རེད། ད་ལྟ་བར་འགྱུར་ལྡོག་ཕྱིན་མེད་པར་ཟླ་བ་གཅིག་ནང་ལ་ཡང་འགྱུར་སྲིད་མ་རེད། རང་གིས་ད་དུང་ང་ཡིད་ཆེས་ཀྱི་མི་འདུག་གས་ཞེས་སྨྲས་པར་ཕུན་ཚོགས་ཀྱིས། ཨ་ཙི། ངས་དེ་འདྲས་ཤེས་ཀྱི་མེད། ཡིན་ནའི་ལས་ངའི་སེམས་ནང་ལ་ཡང་གང་ལྟར་སྔ་ཙམ་ནས་རྟེན་འབྲེལ་བྱས་ན་ལས་ཀ་ཚར་གྱི་རེད་བསམ་གྱི་འདུག་ཅེས་བཤད། ཚེ་བརྟན་ལྷ་མོས་མགོ་བོ་སྒུར་སྒུར་བྱས་ནས། ང་ཡང་ང་གཉིས་ཀྱི་རྟེན་འབྲེལ་སྔ་ཙམ་བྱེད་རྒྱུ་སྒུག་བསྡད་ཡོད། ཡིན་ནའི་ཕ་མ་ཚོར་སྐད་ཆ་མ་དྲིས་ན་ག་པར་འགྲིག་རེད། ཞེས་བཤད་པས། སྐབས་དེར་ཕུན་ཚོགས་ཀྱིས་ཀྱང་མོས་མཐུན་བྱས། ཁོ་གཉིས་སྐད་ཆ་ཤུབ་ཤུབ་ཤོད་པའི་སྐབས་འཆི་མེད་དབང་མོ་ཡང་ཁང་པ་ཞིག་གི་ཐོག་ཁའི་ཁངས་འཕྱག་བཞིན་ཡོད་པ་དང་། འཆི་མེད་དབང་མོས་མ་མོས་པའི་ངང་བློ་བཟང་ཞེས་བགྱིས་པས་ཁོ་གཉིས་ཀྱིས་མགྱོགས་པོ་ཁངས་འཕྱག་འཕྲོ་རྣམས་ཕྱགས་ནས་ཁང་པའི་ནང་ལོག་ཕྱིན། དོན་གྲུབ་ལ་རང་ཉིད་ཀྱི་བུ་མོའི་གཉེན་དོན་འགྱུར་ལྡོག་གི་སེམས་ཁྲལ་ཆེན་པོ་ཡོད་པས། ཕུན་ཚོགས་ཀྱིས་དེ་ལྟར་ཤོད་སྐབས་དེ་ནི་འོས་ཤིང་འཚམས་པ་ཞིག་རེད་ཅེས་མོས་མཐུན་བྱས་ན་ཡང་། རྨོ་བདེ་སྒྲོན་གྱིས། མནའ་མ་དང་མག་པ་བསུ་རྒྱུ་ནི། རྟ་དང་བོང་གུ་ཚོང་བརྒྱབ་པ་ནང་བཞིན་མ་རེད། ཕྱུགས་ཟོག་ཕན་ཚུན་ཚོང་དུས་ཡིན་ནའི་བཟའ་ཚང་ཡག་ཉེས་ལ་ཡ་ལྟ་གི་ཡོད་ཙང་། མི་རིན་པོ་ཆེ་ཡ་ཨ་ཅང་ཅང་། དུས་ཚོད་ནི་རྩིས་མཁན་གྱིས་རྩིས་བརྒྱབ་པ་ཡིན་ཙང་དེ་ཉིད་ཀྱི་གཟའ་སྐར་འཕྲོད་སྦྱོར་ཁོ་ན་གཉེན་སྒྲིག་བྱེད་དགོས་རེད། འདི་ཁྱེད་གཉིས་མི་ཚེ་གཅིག་གི་དོན་ཆེན་ཡིན་ཙང་འཚབ་འཚུབ་བྱས་ན་འགྲིག་གི་མ་རེད་ད། ཕུན་ཚོགས་ཀྱི་ཕ་མས་ཀྱང་། གྲོས་འགོ་འདི་སུས་བཏོན་པ་རེད། གྲ་སྒྲིག་མ་བྱས་པར་ཉི་མ་གང་རུང་ཞིག་ལ་ཡང་རྟེན་འབྲེལ་གྱི་རེ་བ་བྱེད་པ་འདི་འཇིག་རྟེན་བྱེད་པ་ཧ་གོ་དགོས་པ་དགོས་ཆེད་ཧ་མ་གོ་བ་རང་རེད། ཆ་རྐྱེན་གཞན་དག་འཛོམས་ནའི་ལས་གཉེན་སྒྲིག་རྟེན་འབྲེལ་བྱེད་ཡ་དེ་ནི་ཉི་མ་གཅིག་གི་ལྟད་མོ་མིན་ཙང་། གྲ་སྒྲིག་འཐུས་ཚང་མ་བྱུང་ན་ག་པར་འགྲིག་རེད། མ་ཟད། སྤུན་ཉེ་གཞན་དག་གིས་ག་རེ་ཟེར་གྱི་རེད། ཟླ་བ་གཅིག་ལ་ཡ་ཁྱད་པར་ག་རེ་འདུག་ད་ལྟ་གཏན་འཁེལ་ཟིན་པའི་དུས་ཚོད་ནི་རྩིས་བརྒྱབ་པ་ཡིན་ལ། ད་དུང་ལོ་གསར་དང་སྟབས་བསྟུན་བྱུང་བ་ཡིན་ན་འགྲོ་སོང་ལ་ཁྱད་པར་ཡོད་རེད། ཅེས་ཁས་ལེན་རྒྱུ་ཕར་བཞག་ད་དུང་གཤེ་གཤེ་ཟེར་དགོས་བྱུང་བས་ཕུན་ཚོགས་ཀྱི་སེམས་ལ་དེ་ལ་རྒྱུ་མཚན་འདུག་སྙམ། ཉིན་ཤས་རིང་བུ་དང་བུ་མོའི་ཁྱིམ་ཚང་གཉིས་དང་གཉེན་ཉེ་རྣམས་ཆང་བཙོང་བ་དང་། འཚེམ་བཟོ་བ་གླས་ནས་གྱོན་ཆས་བཟོ་བ་སོགས་ཀྱི་བྱ་བས་ཁེངས། འོན་ཀྱང་། ཉིན་ཤས་དེའི་ནང་ཕུན་ཚོགས་ཀྱི་སེམས་པ་ནི་ཚ་གི་ཚི་གི་རེ་གྱུར་ནས་རྒྱུ་མཚན་འདི་ཡིན་མེད་པ་ཞིག་གིས་ཧ་ལམ་གནས་ཚུལ་མི་བདེ་བ་ཆགས། ཁོའི་སེམས་ལ་རང་ཉིད་ནད་གཞི་གང་རུང་ཞིག་གིས་ཟིན་གྲབས་ཡོད་པའམ། ཡང་ན་བསམ་ཡུལ་ལས་འདས་པའི་གནས་ཚུལ་ཞིག་ཐོན་པའི་སྔ་ལྟས་མིན་ནམ་སྙམ་ནས། བསམ་བློ་ག་ཚོད་བཏང་ན་ཡང་གང་ལྟར་བསམ་ཚོད་དུ་ཡོད་པའི་གནས་ཚུལ་ནི་ཅི་ཡང་མ་དྲན། གསན་མཁན་རྣམ་པ་ཚོ། ཕུན་ཚོགས་དང་ཚེ་བརྟན་ལྷ་མོ་གཉིས་གཉེན་སྒྲིག་བྱེད་ཁར་ཡང་སྙིང་གནས་ཚུལ་གང་ཞིག་ཐོན་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྒྲོན་མ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ་ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།